དབྱུག་པར་སྐྲག་ནས་འཕྱུར་བའི་བདུད་རྩི། གཞུང་བ་ལྷ་ཆུ། སྟོད་ལུང་བདེ་ཆེན་རྫོང་ས་མ་གྲོང་ཚོའི་ཁོངས་སུ། གཞུང་བ་ལྷ་ཆུ་ཞེས་ཡུལ་སྐམ་པོའི་ངོས་ལ་ཆུ་མིག་ངོ་མཚར་ཤིན་ཏུ་ཆེ་བ་ཞིག་ཡོད་པ་སྟེ། སྤྱི་ལོའི་དུས་རབས་བརྒྱད་པའི་ནང་། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་པདྨ་འབྱུང་གནས་བོད་ལ་གདན་འདྲེན་ཞུ་སྐབས། བློན་པོ་ལྷ་བཟང་ཀླུ་དཔལ་ཕེབས་བསུར་ཕེབས་པ་དང་མཇལ་ནས། ཚ་ཞག་རན་པ་ན་ཆུ་མེད་པས། སློབ་དཔོན་རིན་པོ་ཆེས་ཕྱག་འཁར་ས་ལ་བཙུགས་ནས་ཆུ་བཏོན་ནས་གཞུང་བ་སེལ་གསུངས་པས། གཞུང་བ་ལྷ་ཆུ་ཞེས་འབོད། སློབ་དཔོན་པདྨ་འབྱུང་གནས་ནི་བོད་དུ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ཙ་ར་རྣམ་གསུམ་གྱི་དང་པོ་ཡིན། འདིའི་འཁྲུངས་ཚུལ་ལ་བཤད་ཚུལ་སྣ་ཚོགས་ཤིག་ཡོད་པ། ལ་ལར་པདྨའི་མཚོ་ལས་སྐྱེས་པའི་པད་ལས་བརྫུས་ཏེ་སྐྱེས་པར་གསུངས་ཀྱང་། ཇོ་ནང་བ་ཏཱ་ར་ནཱ་ཐས་རྒྱ་གར་ཡུལ་དབུས་མ་ག་དྷར་རྒྱལ་པོ་དེས་ཝ་པ་ལའི་རྒྱལ་སྲིད་བསྐྱངས་པའི་ཚེ། ཨོ་རྒྱན་ཡུལ་དུ་སྲས་མཚན་བཟང་བ་ངོ་མཚར་དང་ལྡན་པ་ཞིག་འཁྲུངས་ཤིང་། མཚན་མཁན་ལ་བལྟས་པས་སྲས་འདིས་རྒྱལ་སྲིད་བྱ་བ་བྱེད་པར་མི་ལེགས་ཀྱང་། གསང་སྔགས་ཀྱི་ལམ་ལ་བརྟེན་ན་ཁྱད་དུ་འཕགས་པར་ལུང་བསྟན་ཅིང་། མཚན་ལའང་པདྨ་སམ་བྷ་ཝ་ཞེས་བཏགས། ཆུང་དུས་ནས་སློབ་དཔོན་མང་བོར་བསྟེན་ནས་རིག་གནས་ཆེ་ཆུང་ཀུན་ལ་མཁས་པར་སྦྱངས། གཞན་གྱི་ཕྲག་དོག་དང་ཕྲ་མ་བཅུག་པས་སློབ་དཔོན་བཟུང་སྟེ་མཚོན་བསྣུབས། མེར་བསྲེགས། ཆུ་ལ་བསྐྱུར། གཡང་ལ་འཕངས། གསོན་པོར་ས་འོག་ཏུ་སྦས་པ་སོགས་ཇི་ལྟར་བྱས་ཀྱང་གསོད་མ་ཐུབ་པར་གྲུབ་རྟགས་མང་དུ་བསྟན། དེ་ནས་རྒྱ་གར་དུ་བྱོན་ནས་ཏྲི་ཀ་མ་ལ་སོགས་མུ་སྟེགས་པ་མང་དུ་བཏུལ། དེའི་རྗེས་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་མཁན་ཆེན་སོགས་ཀྱིས་ཞུས་པ་ལྟར་བོད་དུ་ཕེབས་ནས། བསྟན་པ་12དང་གཉན་ཆེན་ཐང་ལྷ། ཡར་ལྷ་ཤམ་པོ་སོགས་ལྷ་འདྲེ་མང་བོ་དམ་ལ་བཏགས་ཏེ། དཀར་ཕྱོགས་སྐྱོང་བའི་སྲུང་མར་བསྐོས། བོད་ཀྱི་རྒྱལ་པོ་རྒྱལ་སྲིད་ལ་གནོད་པའི་ལྷ་འདྲེ་གང་དང་གང་ཡིན་ལྷར་འབབ་ཏུ་བཅུག། འདི་བོད་ཀྱི་ལྷ་འབབ་པའི་ཐོག་མ་ཡིན། བསམ་ཡས་གཙུག་ལག་ཁང་བཞེངས་གྲུབ་ནས། མཁན་ཆེན་ཞི་བ་འཚོ་དང་ལྷན་དུ་རབ་གནས་མཛད་པས་ངོ་མཚར་བའི་ལྟས་མང་དུ་བྱུང་། སད་མི་མི་བདུན་རབ་ཏུ་བྱུང་། གྲུབ་པ་ཐོབ་པ་ཡང་འགའ་རེ་བྱུང་། དེ་ནས་བློན་པོ་ལ་ལས་སློབ་དཔོན་ལ་ནུས་པ་འདི་འདྲ་ཆེ་བས་རྒྱལ་སྲིད་ལ་ཉེན་ཆེ་ཞེས་ཕྲ་མ་བཅུག་པས། རྒྱལ་པོས་ཀྱང་བློན་པོ་དག་ལ་ཐབས་མ་རྙེད་པར། སློབ་དཔོན་སླར་རྒྱ་གར་དུ་བཏང་ངོ་། འདིར་རྒྱ་གར་དུ་ཕེབས་དུས། བོད་བློན་དག་གིས་རྗེས་སུ་བོད་ཀྱི་རྒྱལ་སྲིད་འཕྲོག་གི་དོགས་ནས། གཤེད་མ་མི་རྟ་18བཏང་ནས་གསོད་གྲབས་བྱས་ཀྱང་གསོད་མ་ཐུབ་པར། སློབ་དཔོན་ནམ་མཁའ་ལ་འཕུར་ནས་སྲིན་པོའི་ཡུལ་དུ་གཤེགས་པར་བཤད། ཆུ་མིག་དེ་ལྗོན་ཤིང་སྣ་ཚོགས་ཀྱིས་བསྐོར་ཡོད་པ་དང་། ཆུ་ནང་དུ་ཉ་མོ་མགོ་གཟུགས་ལ་ཐིག་ཁྲ་སྣ་ཚོགས་ཀྱིས་བརྒྱན་པ་མང་བོ་ཡོད། ཆུ་དེས་མི་ནད་ཕྱུགས་ནད་ལ་ཕན་ཡོན་ཆེ་བ་དང་། ལྷག་པར་ཆུ་དེའི་དྲིན་གྱིས་རི་གཤམ་གྱི་ས་ཞིང་སོན་ཁལ་1000ལ་ཉེ་བ་ཡོད་པ་རྣམས་སྔོ་ཐིང་ངེར་གནས་ཡོད། དམངས་ཁྲོད་ཀྱི་གཞས་ལ་ཡང་། གཞུང་བ་ལྷ་ཆུའི་ཆུ་རེད། ཡ་མཚན་ཅན་གྱི་ཆུ་རེད། དཀར་བོ་བྱེ་མའི་འོག་ནས་ཆུ་མིག་དྭངས་བཟང་དབང་བོ། ཆུ་མིག་དེ་ཡི་ཆུ་ཕུད་ལྷ་སའི་ཇོ་བོ་ལ་ཕུལ་ཡོད། ཅེས་གཞས་གཏོང་སྲོལ་འདུག། ཆུ་མིག་གི་ནུབ་ངོས་སུ་ལྷ་ཁང་ཆུང་ངུ་ཞིག་ཡོད་པའི་ནང་། སློབ་དཔོན་རིན་པོ་ཆེའི་སྐུ་བརྙན་དང་། ཆུ་དེ་ལ་བརྟེན་ནས་མ་ཎི་ཆོས་འཁོར་དང་། རི་ལྡེབས་སུ་སློབ་དཔོན་རིན་པོ་ཆེའི་ཞབས་རྗེས་སོགས་མཇལ་རྒྱུ་ཡོད། ཡུལ་དེའི་མང་ཚོགས་ཀྱིས་ཚེས་10གཏོང་ལ་བོད་པའི་དེ་ཉིན་ལྷ་ས་བ་སོགས་མང་ཚོགས་མང་བོ་འདུ་འཛོམས་བྱེད། རིག་གནས་གསར་བརྗེའི་སྐབས་ ལྷ་ཁང་ལ་གཏོར་སྐྱོན་དང་། ཆུ་མིག་ནང་འབར་རྫས་གཡུག་པ་སོགས་བྱས་ཤིང་རྗེས་སུ་ཉམས་གསོ་བྱུང་། སློབ་དཔོན་པདྨས་མཁར་བའི་སྣུབས་ནས་ཆུ་བཏོན་མོད། དམར་སྲུང་དམག་གིས་འགལ་རྫས་སྤྱད་ན་ཡང་ཆུ་མིག་དེ་སྐམ་པར་བྱེད་མ་ཐུབ། ད་ལྟ་ཆུ་དེ་སྔར་བཞིན་སྨན་ཆབ་ཡིན་ཞིང་། འཐུང་མ་ཐག་ཏུ་འཐུང་འདོད་ཀྱི་ཡི་ག་ལྡོག་མིན་ནོ། དྭངས་ཤིང་གཙང་བའི་སྨན་ཆུ་འདིས་བོད་ཀྱི་སྐྱེ་བོ་གང་མང་ཞིག་གི་ལུས་ཀྱི་སྡུག་བསྔལ་བསལ་བ་དེས། ཆུ་འདིའི་བྱིན་རླབས་ལ་སལ་པ་མེད་པ་ཞིག་ཏུ་མཐོང་སོང་།